སེམས་ཉིད་ཀྱི་ཡུལ་ལ། ཡུལ་ལ་གཞི་གྲུབ་མཐའ་གང་ག་བཞག་ཡུལ་ཅན་ལ་གསུམ་བཞག་འོ་དེ་གསུམ་པོ་དེ་དབྱེ་བ་ཕྱེ་ནས་དེ་ནི་སོ་སོ་དེ་ལན་རྒྱབ་སྟངས་དེ་མིའི་སྐད་ཆ་རྙོག་དྲ་ནི་གང་ག་འགྲོ་གི་རེད་བ། ཧ་གོ་སོང་། ཡུལ་ཟེར་མཁན་དེ་ཡིན་མིན་དེ་ཤེས་བྱ་ཡིན་མིན་ལ་བལྟ་རྒྱུ་རེད་བ། ཤེས་བྱ་ཡུལ་གཞལ་བྱ་དོན་གཅིག་རེད་བ། ཡུལ་ཡིན་མིན་དེ། ཡུལ་དང་ཡུལ་ཅན་གཉིས་ཕྱེ་བའི་ཡུལ་ཟེར་ན། ཤེས་པ་མ་ཡིན་པའི་ཆོས་གང་ག་ལ་ཡུལ་དང་ཡུལ་ཅན་གཉིས་ཕྱེ་བའི་ཡུལ་ཟེར་རྒྱུ་བྱས། ཨ་ནི་རྟག་པ་གང་ག་ཡུལ་དང་ཡུལ་ཅན་གཉིས་ཕྱེ་བའི་ཡུལ་བ་རེད། ཡུལ་བ་རེད། ལྡན་མིན་འདུ་བྱེད་གང་ག་ལྡན་མིན་འདུ་བྱེད་ལ་གང་ཟག་ཡིན་པར་འགྱུར་བ་དང་གང་ཟག་མ་ཡིན་པར་འགྱུར་བའི་ལྡན་མིན་འདུ་བྱེད་གཉིས་ཡོད་པ་སོ་སོ་གང་ག་ཡུལ་དང་ཡུལ་ཅན་གཉིས་ཕྱེ་བའི་ཡུལ་རེད། ཡུལ་བ་རེད། དེ་ནི་བེམ་པོ་གང་ག་གཟུགས་གང་ག་ཡུལ་དང་ཡུལ་ཅན་གཉིས་ཕྱེ་བའི་ཡུལ། ཐུགས་རྗེ་ཆེ། ཡུལ་དང་ཡུལ་ཅན་གཉིས་ཕྱེ་བའི་ཡུལ་ཅན་ལ་ཤེས་པ་མེད་ཤོག་གཞན་མེད་མེད་པ་བྱེད། ཤེས་པ་དང་བློ་དང་ཡུལ་དང་ཡུལ་ཅན་གཉིས་ཀྱི་ཡུལ་ཅན་གཅིག་པ། ཤེས་པ་བློ་རིག་པ་ཡུལ་དང་ཡུལ་ཅན་གཉིས་ཕྱེ་བའི་ཡུལ་ཅན་དོན་གཅིག་ཧ་གོ་སོང་། འོ་དེ་སོ་སོ་ངེས་པ་བྱེད་རྒྱུ། དུས་རྒྱུན་བློ་རིག་ཤེས་གསུམ་དོན་གཅིག་ཡིན་ཟེར་ལབ་ཡོང་ལ། ད་བམ་འཛིན་མིག་ཤེས་བློ་ཡིན་པ་དང་འདོད། རིག་པ་ཡིན་པ་དང་འདོད། ཤེས་པ་ཡིན་པ་དང་འདོད་ཟེར་གི་རེད་བ། དོན་གཅིག་རེད་བ། ད་ཡུལ་དང་ཡུལ་ཅན་གཉིས་ཕྱེ་ཡུལ་ཅན་ཟེར་མཁན་དེ་བློ་ཡིན་མིན་ལ་བལྟ་རྒྱུ་རེད། ཤེས་པ་ཡིན་མིན་ལ། དེ་ཁྱེད་རང་ཚོ་ཤེས་པ་ཡིན་མིན་ལ་བལྟས་ཏེ་ལན་རྒྱག་རྒྱུ་རེད། ཡུལ་དང་ཡུལ་ཅན་གཉིས་ཕྱེ་བའི་ཡུལ་ཡིན་མིན་དེ་ག་ནས་བལྟ་དགོས་རེད་ཟེར་ན། ཤེས་པ་མ་ཡིན་གྱི་ཡོད་པ་གང་འདྲ་ཅིག་ཡིན་ན་ཡང་ཡུལ་དང་ཡུལ་ཅན་གཉིས་ཕྱེ་བའི་ཡུལ། འོ་དེའི་ཕྱིར་གང་ཟག་ཆོས་ཅན། ཡུལ་དང་ཡུལ་ཅན་གཉིས་ཕྱེ་བའི་ཡུལ་ཡིན་པར་ཐལ་ཟེར་ན་འདོད། ཡུལ་དང་ཡུལ་ཅན་གཉིས་ཕྱེ་བའི་ཡུལ་ཅན་ཡིན་པར་ཐལ་ཟེར་ན་ཅིའི་ཕྱིར། ཤེས་པ་མ་ཡིན་ཕྱིར། འོ་ན་གང་ཟག་ཆོས་ཡུལ་ཅན་མ་ཡིན་པར་ཐལ་ཅིའི་ཕྱིར། ཡུལ་ཅན་ཡིན་པས་ཁྱོད་ཀྱི་ཡུལ་ཡོད་ཕྱིར། ཁྱོད་ཀྱི་ཡུལ་ག་རེ་ཡང་གང་ཟག་གི་ཡུལ་རྟོགས་ཀྱི་ཡོད་རེད། དེ་ཁོ་རང་གི་ཡུལ་རེད་པ། གང་ཟག་གི་བུམ་པ་རྟོགས་ཀྱི་ཡོད་རེད། ང་ཚོས་བུམ་པ་རྟོགས་ཀྱི་འདུག་བ། རང་ཚོ་གང་གི་འོ་དེ་བུམ་པ་དེ་ང་རང་ཚོ་གང་གི་ཡུལ་རེད། བྱས་ཙང་ད་ང་རང་ཚོ་གང་ག་ཡུལ་ཅན་ལ་སོང་བ་རེད། བུམ་པ་རྟོགས་ཀྱི་འདུག་བ། ཕོར་པ་རྟོགས་ཀྱི་འདུག་བ། སོ་སོའི་ཕོར་པ་སོ་བོ་ཇ་ཟས་དང་ཇ་བཏུང་སོགས་རྟོགས་ཀྱི་ཡོད་བ། བྱས་ཙང་གང་ཟག་གི་ད་ཡུལ་ཅན་རེད། ཡིན་ཏེ། ཁྱོད་ཀྱི་ཡུལ་ཡོད་པའི་ཕྱིར་ཞོག་ཕོར་པ་དེ་ཆོས་ཅན། ཏག་ཏག་འོ་འདུག་ཧ་གོ་སོང་། འོ་དེ་ནི་ཨ་ནི་ཡུལ་དང་ཡུལ་ཅན་ལྡོག་འཛིན་ངེས་མི་འདུག་བ། ཧ་ཡོད་བསམ་བློ་གཏོང་སོང་། ཡ་ད་ནུབ་སུ་ལབ་དགོས་ཡོད་སོང་བྱས། ཡུལ་དང་ཡུལ་ཅན་གཉིས་ཕྱེ་བའི་ཡུལ་ཅན་ཡིན་ཟེར་ན་ལམ་སང་། ཡ་ད་དེ་ལ་ཤེས་པ་མེད་ཁྱོད་ཀྱི་རང་མེད་བསམ་པ་ཅིག་དེ་ཆོས་ཅན་ག་རེ་བཙུགས་ན། ཡུལ་དང་ཡུལ་ཅན་གཉིས་ཕྱེ་བའི་ཡུལ་ཅན་ཡིན་པར་ཐལ་ཟེར་ན། ཤེས་པ་མེད་ཀྱི་ཆོས་ཅན་ག་རེ་བཙུགས་ན། ད་ཡུལ་དང་ཡུལ་ཅན་གཉིས་ཕྱེ་བའི་ཡུལ་ཅན་ཡིན་པར་ཐལ་ཟེར་ན་ཅིའི་ཕྱིར་ཟེར་རྒྱུ། རིལ་བུ་ཆོས་ཅན་ཟེར་ན་དེ་བས་ཀྱང་ཡུལ་དང་ཡུལ་ཅན་གཉིས་ཕྱེ་བའི་ཡུལ་ཅན་མ་རེད། རྟག་པ་ཆོས་ཅན་ཟེར་ན་ཡུལ་དང་ཡུལ་ཅན་གཉིས་ཕྱེ་བའི་ཡུལ་ཅན་མ་རེད། ལྡན་མིན་འདུ་བྱེད་ཆོས་ཅན་ཡུལ་དང་ཡུལ་ཅན་གཉིས་ཕྱེ་བའི་ཡུལ་ཅན་མ་རེད། གཟུགས་ཆོས་ཅན་ཡུལ་དང་ཡུལ་ཅན་གཉིས་ཕྱེ་བའི་ཡུལ་ཅན་མ་རེད། འོ་འདུག་སེ་བྱས། ད་གཟུགས་ཆོས་ཅན་བུམ་པ་ཆོས་ཅན་ཡུལ་ཨ་རེད། རེད། ཡུལ་དང་ཡུལ་ཅན་གཉིས་ཕྱེ་བའི་ཡུལ་ཨ་རེད། རེད། ཡུལ་ཅན་ཨ་རེད། མ་རེད། བུམ་པ་རྟོགས་པའི་བློ་དེ་ཡུལ་ཅན་ཨ་རེད། རེད། ཡུལ་དང་ཡུལ་ཅན་གཉིས་ཕྱེ་བའི་ཡུལ་ཅན་ཨ་རེད། མ་རེད། འོ་དེ་ནི་ད་བཞི་འདུག་བ། བཞི། ཡུལ་དང་ཡུལ་ཅན་གཉིས་ཕྱེ་བའི་ཡུལ་ཅན་གཅིག་ཡུལ་དང་ཡུལ་ཅན་གཉིས་ཕྱེ་བའི་ཡུལ་གཅིག་ཡང་ཡུལ་གཅིག་ཡང་ཡུལ་ཅན་གཅིག་བཞི་འདུག་བཞི་པོ་དེ་དབྱེ་བསྡུ་བྱེད་རྒྱུ་རེད་ད། ཡུལ་གཅིག་འདུག་ཡུལ་ཅན་གཅིག་འདུག་ཡུལ་དང་ཡུལ་ཅན་གཉིས་ཕྱེ་བའི་ཡུལ་ཅན་གཅིག་འདུག་ཡུལ་དང་ཡུལ་ཅན་གཉིས་ཕྱེ་བའི་ཡུལ་གཅིག་འདུག་འོ་འདུག་ད་ཡུལ་དང་ཡུལ་ཅན་གཉིས་ཕྱེ་བའི་ཡུལ། ཤེས་པ་མེད་ཀྱི་གང་ག་ཡོད་པ་གང་ག་ཤེས་པ་མེད་ཀྱི་ཡོད་པ་གང་ག་ཡུལ་དང་ཡུལ་ཅན་གཉིས་ཕྱེ་བའི་ཡུལ། ཤེས་པ་གང་ག་ཡུལ་དང་ཡུལ་ཅན་གཉིས་ཕྱེ་བའི་ཡུལ་ཅན། ཡུལ་དང་ཡུལ་ཅན་གཉིས་ཕྱེ་བའི་ཡུལ་ཨ་རེད། ཤེས་པ། མ་རེད། མིག་ཤེས་དེ་ཚོ་ཡུལ་དང་ཡུལ་ཅན་གཉིས་ཕྱེ་བའི་ཡུལ་ཨ་རེད། མ་རེད། མིག་ཤེས་ཡུལ་ཨ་རེད། རེད། ཤེས་བྱ་ཡིན་ཕྱིར། ཡུལ་དང་ཡུལ་ཅན་གཉིས་ཕྱེ་བའི་ཡུལ་མ་ཡིན་པས། མ་ཡིན་པ་དེ་ཤེས་པ་ཡིན་པའི་ཕྱིར། ཤེས་པ་ཡིན་ན་ཡུལ་དང་ཡུལ་ཅན་གཉིས་ཕྱེ་བའི་ཡུལ་མ་ཡིན་པས་ཁྱབ། བཞི་པོ་དེ། བཞི་པོ་དེ་དབྱེ་བསྡུ་རྫོགས་ཏེ་ཧ་སོགས་སོགས་ཕྱེ་དགོས། དེ་ཨ་ནི་ཚུར་ཆོས་ཅན་གར་བཙུགས་ན་དེ་ལས་རྒྱག་རྒྱུ་རེད། ཨེ་ན་ཧ་གོ་སོང་། ཨ་ནི་ངས་རྟགས་གསལ་བོད་ཡིག་ཏུ་གཏོང་བྱེད་ཨེ་ན་དེ་ངེས་པ་གོ་བ་རེད། དེ་འཁྲུག་མ་སོང་བ། འཁྲུག་ཡོད་ཀྱི་མ་རེད། འཁྲུག་གི་མ་རེད་བ། དེ་མི་འདུག་བ། བཞི་བཞག་པ་རེད། བཞི་འདུག་འདི་ཡུལ་དང་ཡུལ་ཅན་གཉིས་ཀྱི་ཡུལ་འོ་ཆེ། འདི་ཡུལ་དང་ཡུལ་ཅན་གཉིས་ཀྱི་ཡུལ་ཅན་གོ་ཆེ། འདི་ཡུལ་ཅན་ཆེ། འདི་ཡུལ་ཆེ་བ་རེད་བ། ད་ཡུལ་ཡིན་མིན་དེ་ཤེས་བྱ་ཡིན་མིན་ལ་བལྟ་རྒྱུ། ཤེས་བྱ་ཡིན་མིན་ཁྱེད་རང་ཚོ་བསྡུས་གྲྭ་བཏོན་མིན་དེ་ཧ་གོ་གི་རེད་བ། ད་ཡུལ་ཡིན་མིན་དེ། ཡུལ་ཅན་ཡིན་མིན་དེ་གང་ཡིན་བལྟ་དགོས་རེད། དེ་ལ་སྒྲ་བློ་གང་ཟག་གསུམ་འདུག་ཡུལ་ཅན་དེ་ལ། དེ་ལ་ཡང་བེམ་པོ་ཡིན་དེ་ཡང་འདུག་འདི་ཡོང་བ། བེམ་པོ་ཡིན་དགོས་མི་འདུག་ཡུལ་ཅན་དེ་ལ། བརྗོད་བྱའི་སྒྲ་འདུག་འོ་རེད། བརྗོད་བྱའི་སྒྲ་དེ་བེམ་པོ་རེད་བ། སྒྲ་རེད་བ། སྒྲ་ཡིན་ན་བེམ་པོ་ཡིན་པས་ཁྱབ་རེད་བ། ཡུལ་ཅན་དེ་ལ་བེམ་པོ་གཅིག་འདུག་ལྡན་མིན་འདུ་བྱེད་ཡིན་མཁན་གཅིག་འདུག་གང་ཟག་ཤེས་པ་གཅིག་འདུག་ཡུལ་ཅན་དེ་ལ་གསུམ་འདུག་ཡུལ་དང་ཡུལ་ཅན་གཉིས་ཀྱི་ཡུལ་ཅན་དེ་ལ་ཤེས་པ་མེད་ཤུགས་ཤེས་མེད་ཁྱོག་མི་འདུག་ཡུལ་དང་ཡུལ་ཅན་གཉིས་ཀྱི་ཡུལ་དེ་ལ་ཤེས་པ་ཕར་ཕུད་ཤེས་མེད་གང་ག་ཡོད་པ་གང་ག་ཡུལ་དང་ཡུལ་གཉིས་ཀྱི་ཡུལ། འོ་འདུག་ཅེས་ནས་དབྱེ་བསྡུ་འདི་གང་ག་གཅོད་རྒྱུ་རེད། ད་ཁྱེད་རང་ཚོར་ཆོས་ཅན་བཙུགས་ན་དེ་ལན་རྒྱབ་ཆོག་ཆོག་དགོས་པ་རེད། བུམ་འཛིན་མིག་ཤེས་དེ་ཆོས་ཅན། ཡུལ་ཅན་ཡིན་པར་ཐལ། འདོད་ཟེར་གི་རེད་པ་ད། ཡུལ་ཅན་ཡིན་པར་ཐལ་ཟེར་འདོད་ཟེར། ཡུལ་ཅན་ཡིན་ན་ཤེས་པ་ཡིན་པས་ཁྱབ་ཐལ་ཟེར། ཡུལ་ཅན་ཡིན་ན་ཤེས་པ་ཡིན་པས་མ་ཁྱབ་པར་ཐལ་ཟེར་འདོད་ཟེར་གི། ཡུལ་ཅན་ལ་འོ་ན་རེད་བ། བེམ་པོ་ཡོད་པར་ཐལ་ཟེར་ན། གཟུགས་ཡོད་པར་ཐལ་ཟེར་ན། ལྡན་མིན་འདུ་བྱེད་ཡོད་པར་ཐལ། ཡུལ་ཅན་ལ་ཡུལ་དང་ཡུལ་ཅན་གཉིས་ཀྱི་ཡུལ་ཅན་ཡིན་པས་མ་ཁྱབ་པར་ཐལ། ཡུལ་དང་ཡུལ་ཅན་གཉིས་ཀྱི་ཡུལ་ཅན་ཡིན་ན་ཡུལ་ཅན་ཡིན་པས་མ་ཁྱབ་པར་ཐལ། དེ་ཅིའི་ཕྱིར་རེད་བ། ཡང་ཡུལ་དང་ཡུལ་ཅན་གཉིས་ཀྱི་ཡུལ་ཅན་ཡིན་ན་ཡུལ་ཅན་ཡིན་པས་མ་ཁྱབ་པར་ཅིའི་ཕྱིར། ཡུལ་ཅན་ཡིན་ན་ཡུལ་དང་ཡུལ་ཅན་གཉིས་ཀྱི་ཡུལ་ཅན་ཡིན་པས་ཨ་ཁྱབ་མ་ཁྱབ། ག་རེ་བཞག་བརྗོད་བྱའི་སྒྲ་བཞག་གང་ཟག་བཞག་འོ་འདུག་བཞག་རྒྱུ་རེད། ད་དེ་ཁྱེད་རང་ཚོ་བཞི་པོ་དེ་དབྱེ་བསྡུ་བྱས་ཚར་དེ་གང་ག་སོ་སོ་ཆོས་ཅན་གར་བཙུགས་ན་ཧ་གོ་བ་བྱས། ད་ངས་རྟགས་གསལ་བོད་ཡིག་ཏུ་བཏང་ན། ད་ཡུལ་ཅན་ལ་བརྗོད་བྱའི་སྒྲ་འདུག་གང་ཟག་འདུག་ད་གླང་གོག་དེ་ཚོ་དེ་ཚོ་ཡུལ་ཅན་ཡིན་པར་ཐལ། གླང་གོག་དང་གྲོག་མོ་དང་ཡང་བ་དུག་སྦྲང་དེ་ཚོ་ཆོས་ཅན། དེ་རེད་བ། ཡུལ་ཅན་རེད་བ། ད་གཅིག་པ་རེད་བ། ད་དུག་སྦྲང་ཡུལ་ཅན་ཡིན་པར་ཐལ་ཟེར་འདོད་རེད་བ། དེ་རེད། ཁོ་གང་ཟག་རེད་བ། ཁོའི་ཡུལ་ཡོད་པར་ཐལ་ཟེར་འདོད་རེད་བ། ཁོའི་ཡུལ་གང་ག་ཧ་གོ་གི་ད་ག་སོ་རྒྱག་ཡས་དུ་ད་ནི་རྒྱག་ས་བོ་གང་གོ་ཡིན་པ་ཧ་གོ་གི་ད་ག་ཁོ་ཅོག་ཙེ་ལ་སོ་རྒྱག་གི་མ་རེད་བ། ཁོའི་ཡུལ་ཁོ་རང་ཧ་གོ་གི་ཡོད་རེད་ད། ང་ཚོ་ལ་སོ་རྒྱག་གི་འདུག་བ། ཁོའི་ངོ་ཤེས་གི་ཡོད་ཏག་ཏག་ཟེར་གི་ཆེ་ཙང་དུག་སྦྲང་ལ་ཡུལ་ཡོད་པར་ཐལ་ཟེར་འདོད་ཟེར་དགོས་རེད་བ། ཡུལ་མེད་ཟེར་ན་དུག་སྦྲང་ཆོས་ཅན་ཡུལ་ཅན་མ་ཡིན་པར་ཐལ་ཟེར་གི་རེད་བ། ཡུལ་ཅན་ཡིན་ན། ཡུལ་ཅན་མ་ཡིན་ཟེར་ན་གང་ཟག་མ་ཡིན་པར་ཐལ་ཟེར་སྤོང་གི་རེད་བ། དེ་ནི་ཁོ་ཡུལ་ཅན་ཡིན་པར་ཐལ་ཟེར་ཁྱོད་ཀྱི་ཡུལ་འདུག་བ། འོ་དེ་དེ་དང་གཅིག་པ་རེད་ད་གང་ག་ལ། ཁོ་ཆུང་ཆུང་ཡིན་ན་གཅིག་པ་རེད། ཆུང་ཆུང་ཡིན་ན་སྤྱང་ཤ་ཡོད་རེད། ང་རང་ཚོ་ལ་སྤྱང་འདི་གོ་དོ། གཉིད་ཤོར་མེད་ལམ་སང་ཧ་གོ་གི་འདུག་བ། མིག་ནུབ་ཀྱི་དེ་དང་ལམ་སང་སོ་རྒྱག་ལ་ཡོང་འདུག་བ། མིག་གདངས་ནས་ནུབ་དེ་ན་ཡོང་མ་རེད་ད་གོ་ཡང་ད་ཧ་གོ་ས་རེད་བསམ་གི་ཡོད། འོ་སྤྱང་པོ་ཡོད་རེད། འོ་ཐུགས་སེ་ཆེ་འགྲོ་གི་རེད་བ། ད་བརྗོད་བྱའི་སྒྲ་ཆོས་ཅན། ཡུལ་ཅན་ཡིན་པར་ཐལ་ཟེར་ན། ཡུལ་དང་ཡུལ་ཅན་གཉིས་ཀྱི་ཡུལ་ཅན་ཡིན་པར་ཐལ་ཟེར་ན། ཤེས་བྱ་མ་ཡིན་པར་ཐལ། ཤེས་པ་མ་ཡིན་ཕྱིར། ཤེས་པ་མ་ཡིན་པར་ཐལ། བེམ་པོ་ཡིན་ཕྱིར། བེམ་པོ་ཡིན་ན་ཤེས་པ་མ་ཡིན་པས་ཁྱབ། འོ་བེམ་པོ་ཡིན་ཏེ། གཟུགས་ཡིན་པའི་ཕྱིར། གཟུགས་ཡིན་པར་ཐལ། སྒྲ་ཡིན་པའི་ཕྱིར། སྒྲ་ཡིན་པར་ཐལ། བརྗོད་བྱའི་སྒྲ་ཡིན་པའི་ཕྱིར། ད་བརྗོད་བྱའི་སྒྲ་དང་སྒྲ་གཅིག་པ་ཡིན་པར་ཐལ་ཟེར་ན། ད་སྒྲ་གང་ག་སྒྲ་གང་ག་ཡུལ་དང་ཡུལ་ཅན་གཉིས་ཀྱི་ཡུལ་ཅན་ཡིན་པར་ཐལ། སྒྲ་ཡིན་ན་ཡུལ་དང་ཡུལ་ཅན་གཉིས་ཀྱི་ཡུལ་ཅན་ཡིན་པས་མ་ཁྱབ་པར་ཐལ། ད་ག་རེ་བཞག་ སྒྲ་ཡིན་ན་ཡུལ་དང་ཡུལ་ཅན་གཉིས་ཕྱེ། ཡུལ་ཅན་ཡིན་པས་མ་ཁྱབ་པ་བཞག་དགོས། ཡུལ་དང་ཡུལ་ཅན། ཡུལ་ཅན་ཡིན་པས་མ་ཁྱབ། ཡང་ཡིན་དང་ཡིན་དང་། སྒྲ་ཡིན་གྱི་ཡུལ་ཅན་མིན་གྱི་བཞག་ད། ག་རེ་ཆོས་ཅན། ཆུ་སྒྲ་ཆོས་ཅན་ཡ། ཆུ་སྒྲ་ཆོས་ཅན། ཡུལ་ཅན་མ་ཡིན་པར་ཐལ། ཁྱོད་ཀྱི་ཡུལ་མེད་པར་ཐལ། ཆུ་སྒྲ་ལ་བརྟེན་ནས། ཆུ་སྒྲ་ཆོས་ཅན་ཁྱོད། རེད་པ། ཁྱོད་ཀྱི་བརྗོད་བྱ་མི་སྟོན་པར་ཐལ། བརྗོད་བྱ། ཆུ་སྒྲ་ལ་བརྟེན་ནས་དོན་དག་གང་ག་ཧ་གོ་རྒྱུ་ཡོད་རེད་པ། ཁོ་ཆུ་སྒྲ་ལ་བརྟེན་ནས་མེ་སྒྲ་དང་རླུང་སྒྲ་དེ་ཚོ་ལ་ཉན་ནས་སྒྲ་མཁས་པ་དེ་ཚོ། སྒྲ་དང་སྙན་ངག་ཟེར་གྱི་སྒྲ་ཅིག་འདུག་དེ་ཚོ་མཁས་པ་དེ་ཚོ་དེ་ཆུ་སྒྲ་ཉན་ནས་གང་ག་ཧ་གོ་གི་འདུག་ནི། ག་རེ་བྱེད་ཟེར་ནས་ཆུ་སྒྲ། ཁོས་དེ་བརྗོད་བྱ་སྟོན་གྱི་ཡོད་རེད། ཧ་གོ་སོང་ངས། ད་ཆོས་ཅན་དུ་སུ་བཏང་ན། ཨེ་ན་ཆུ་སྒྲ། སྤྱིར་བཏང་ཆུ་སྒྲ་ལ། རེད་པ། འབྱུང་བཞི་ཡི་སྒྲ་རེད་ཁོ། རེད་པ། རྒྱུད་ཀྱིས་མ་བསྡུས་པ་རེད་པ། ཡུལ་ཅན་རེད་པ། བརྗོད་བྱ་ཡུལ་ཅན་ཡིན་པའི་བརྗོད་བྱའི་སྒྲ་དེ་ལ་རྒྱུ་ཡིས་བསྡུས་པའི་ཁྱབ་པའི་ཕྱིར། ད་བརྗོད་བྱ་ཡུལ་ཅན་ཡིན་པའི་བརྗོད་བྱའི་སྒྲ་ཅིག་འདུག་པ། བརྗོད་བྱའི་སྒྲ། ཆུ་སྒྲ། ཡུལ་ཅན་མ་ཡིན་ཟེར་ག་བྱེད། ད་བརྗོད་བྱའི་སྒྲ་ལ་ཡུལ་ཅན་ཡིན་པས་ཁྱབ་རེད་པ། ད་བརྗོད་བྱའི་སྒྲ་ཡིན་ན་རེད་པ། རྒྱུ་ཡིས་བསྡུས་པའི་ཁྱབ་པའི་ཕྱིར། ཁྱབ་ཀྱི་འདུག་མི་འདུག་བརྗོད་བྱའི་སྒྲ་ལ་རྒྱུ་ཡིས་བསྡུས་མ་ཁྱབ་ན་ག་རེ་བཞག་སངས་རྒྱས་བྱིན་གྱིས་བརླབས་པའི་སྒྲ་དེ་ཅི། ལྗོན་ཤིང་རླུང་གིས་བསྐུལ་བ་ལ་བརྟེན་ནས་ལྗོན་ཤིང་མི་རྟག་པ་སྟོན་པས། དེ་སངས་རྒྱས་གསུང་རེད་པས། སངས་རྒྱས་གསུང་མ་རེད། སངས་རྒྱས་གསུང་མ་རེད། སངས་རྒྱས་བཀའ་རེད། བཀའ་རེད། སངས་རྒྱས་བཀའ་ཡིན། སངས་རྒྱས་གསུང་མ་ཡིན། དེ་རྒྱུད་ཀྱིས་མ་བསྡུས་པར་ཐལ། སངས་རྒྱས་རྒྱུད་ཀྱིས་མ་བསྡུས་པར་ཐལ། བྱིན་གྱིས་བརླབས་པ་མ་ཡིན་པར་ཐལ། བྱིན་གྱིས་བརླབས་པ་ཡིན་པར་ཐལ། སུས། སངས་རྒྱས། སངས་རྒྱས་བྱིན་གྱིས་བརླབས། རྒྱུད་ཀྱིས་མ་བསྡུས་པའི་ཤེས་བྱ་ཡོད་པར་ཐལ། ཡང་དེ་རེད་དང་། ད་ཡིན་ད། ཁོ་རླུང་སྒྲ་རེད། རླུང་སྒྲ་ཡིན་པར་ཐལ། ཁོ་རླུང་སྒྲ། ཡང་རླུང་སྒྲ་ཡིན་ཟེར་འདུག་པ། རླུང་སྒྲ་ཡིན་ན་ཁྱོད་ད་སངས་རྒྱས་བཀའ་མ་ཡིན་པར་ཐལ། རླུང་སྒྲ་ཡིན་ཟེར། ཁྱོད་མ་འཇུག་རླུང་སྒྲ་ལ་འབྱུང་བཞིའི་སྒྲ་རེད་པ། འབྱུང་བཞིའི་སྒྲ་ལ་ཡིན་ན་ཡུལ་ཅན་མ་ཡིན་ཟེར་ལབ་ཚར་སོང་། རླུང་སྒྲ་ཡིན་པའི་ཕྱིར། རླུང་སྒྲ་རྩོམ་པ་པོ་ཡོད། ཆུ་སྒྲ་རྩོམ་པ་པོ་ཡོད་པར་ཐལ། ཁྱོད་རླུང་སྒྲ་རྩོམ་པ་པོ་ཡོད་ཕྱིར། རླུང་སྒྲ་ཡིན་མཁན་ཁྱོད་རྩོམ་པ་པོ་ཡིན་མཁན་ཞིག་ཡོད་ཕྱིར། མེ་སྒྲ་ཡིན་མཁན་རྩོམ་པ་པོ་ཡིན་མཁན་ཞིག་ཡོད་ཕྱིར། ཨ་ཡིན་ན་རླུང་སྒྲ་ལ་ཡོད་ལ་མེ་སྒྲ་ལ་མེད་པའི་བར་ཆད། གཅིག་པ་རེད་པ་གང་ག་སངས་རྒྱས་ཀྱིས་བྱིན་གྱིས་བརླབས་ཏེ། རེད་པ། མེ་ཡི་སྒྲ་ལ་བརྟེན་ནས་འདུས་བྱས་མི་རྟག་པ་སྟོན་མཁན་མེད་པར་ཐལ། གཅིག་པ་རེད་པ། སངས་རྒྱས་ཀྱིས་བྱིན་གྱིས་བརླབས་ཏེ་རླུང་གི་སྒྲ་ལ་བརྟེན་ནས་འདུས་བྱས་མི་རྟག་པ་སྟོན་གྱི་འདུག་པ། ཨ་ནི་ད་མེ་སྒྲ་ལ་བརྟེན་ནས་འདུས་བྱས་མི་རྟག་པ་བསྟན་པ་ཡོང་གི་རེད་པ། དཔེ་ཆ་ང་ལ་གཅིག་པ་རེད་པ། གང་གཅིག་པ་ཡིན་ན་ཡིན་སྙམ། འོ་ཐུགས་འདི་བཏང་གི་ཡིན་ང་། ལན་རྒྱག་འོ་ད། ཧ་གོ་སོང་ང་། རླུང་སྒྲ་མ་ཡིན་ཟེར་དགོས་རེད་པ། ཡིན་གྱི་དེ་ཧ་གོ་སོང་ང་། རླུང་སྒྲ་མ་ཡིན་པ་ལ་རླུང་གིས་བསྐུལ་བ་ལ་བརྟེན་ནས་བྱུང་ཅེས་པ་རེད་པ། རླུང་གིས་བསྐུལ་བ་རེད་པ། ཀུན་དགའ་བོ་རླུང་གིས་བསྐུལ་བ་རེད་པ། རླུང་གིས་བསྐུལ་བ་རེད་མ་གཏོགས་ཁོ་རང་རླུང་སྒྲ་ཨ་རེད་ཟེར་མ་རེད་པ། རླུང་སྒྲ་མ་ཡིན་ཏེ་སངས་རྒྱས་བཀའ་ཡིན་པས་ཟེར་ན་ཏག་ཏག་འགྲིག་གི་འདུག་རླུང་སྒྲ་ཡིན་ན་སངས་རྒྱས་བཀའ་མ་ཡིན་པས་ཁྱབ་ཟེར་ན་འགྲིག་གི་འདུག་འབྱུང་བཞིའི་སྒྲ་རེད། འབྱུང་བཞིའི་སྒྲ་ལ་སངས་རྒྱས་བཀའ་ཡོང་མ་རེད། འབྱུང་བཞིའི་སྒྲ་དེ་ཚོ་རེད་པ། ད་གིན་དེ་བརྗོད་བྱའི་སྒྲ་རེད་པ། བརྗོད་བྱའི་སྒྲ་དང་རླུང་སྒྲ་ལ་ཁྱད་པར་ཡོད་རེད། ག་རེ་ཡོད་རེད་ཟེར་ན། རླུང་སྒྲ་ལ་འོ་ན་བརྗོད་བྱ་བསྟན་པ་ཡོད་རེད་ཟེར་ན་ཡོད་ཆོག་གི། ད་ལྟ་གིན་ཡིན་ལབ་པ། རླུང་གི་སྒྲ་ལ་བརྟེན་ནས་བརྗོད་བྱ་ཧ་གོ་གི་ཡོད་རེད། ཡིན་ནའང་ཁོ་བརྗོད་བྱའི་སྒྲ་མ་ཡིན་ཏེ། སྨྲ་བའི་འདོད་པའི་དབང་གིས་རང་གི་བརྗོད་བྱ་གོ་བར་བྱེད་པའི་མཉན་བྱ་མ་རེད་ཁོ། རླུང་སྒྲ། ཆུ་སྒྲ་དང་མེ་སྒྲ་དང་རླུང་སྒྲ་དེ་ཚོ་སྨྲ་བའི་འདོད་པའི་དབང་གིས་རང་གི་བརྗོད་བྱ་གོ་བར་བྱེད་པའི་མཉན་བྱ་མ་རེད། བརྗོད་བྱའི་སྒྲ་ལ་དེ་འདྲའི་གོ་བ་རེད། སྨྲ་བ་པོའི་འདོད་པའི་ཡུལ་པ་རྣམས་ཀྱིས་རང་གི་བརྗོད་བྱ་གོ་བར་བྱེད་པའི་མཉན་བྱ། བརྗོད་བྱ་གོ་བར་བྱེད་པའི་མཉན་བྱ་ལ་བརྗོད་བྱའི་སྒྲ་ཡིན་པས་མ་ཁྱབ་བསམ་དུས་ཤུགས་སྒྲ་ལ་བརྟེན་ནས་བརྗོད་བྱ་གོ་བ་ཡོད་པར་བྱེད། སྨྲ་བ་པོའི་འདོད་པའི་དབང་གིས། དེ་རང་གི་བརྗོད་བྱ་གོ་བར་བྱེད་པའི་མཉན་བྱ་ཟེར་ག་ལ། ཕར་ལུགས་སྨྲ་བ་པོའི་འདོད་པའི་ཟེར་ག་ལ། ཁོ་རང་གང་ཟག་གི་འདོད་པའི་དབང་གིས་ཟེར་ག་ལ་དེ་བྱིན་གྱིས་བརླབས་པའི་སྟེང་དེ་འདྲ་ཡོང་གི་ཡོད་པ་རེད། འོ་ཁུ་ཆེ། བརྗོད་བྱའི་སྒྲ་ཡི་མཚན་ཉིད་ལ་སྨྲ་བ་པོའི་འདོད་པའི་དབང་གིས་རང་གི་བརྗོད་བྱ་གོ་བར་བྱེད་པའི་མཉན་བྱ་ཟེར་བ་ཡོད། འོ་ན་རང་གི་བརྗོད་བྱ་གོ་བར་བྱེད་པའི་མཉན་བྱ་ལ་བརྗོད་བྱའི་སྒྲ་ཡིན་པས་ཨ་ཁྱབ་ཟེར་མ་ཁྱབ་ཟེར་ན་འགྲིག་རེད། ག་རེ་ཡོང་ཟེར་ན་ཤུགས་སྒྲ་ལ་བརྟེན་ནས་བརྗོད་བྱ་གོ་མཁན་ཞིག་ཤུགས་སྒྲ་བྱེད་པ་རེད། འོ་ན་ཤུགས་སྒྲ་ཡིན་ན་བརྗོད་བྱ་གོ་བར་བྱེད་པའི་མཉན་བྱ་ཡིན་པས་ཨ་ཁྱབ་ཟེར་ན་མ་ཁྱབ་ཟེར་ན་འགྲིག་རེད། ཤུགས་སྒྲ་འགའ་ཞིག་བརྗོད་བྱ་གོ་བར་བྱེད་པའི་མཉན་བྱ་ལ་འགྲོ་གི་ཡོད་པ་རེད། ཡིན་ནའང་ཁོ་སྨྲ་བ་པོའི་འདོད་པའི་དབང་གིས་རང་གི་བརྗོད་བྱ་གོ་བར་བྱེད་པའི་མཉན་བྱ་མ་རེད་པ། སྨྲ་བ་པོའི་འདོད་པ་ལ་ལྟོས་དགོས་ཡ་མེད་པ་ཁོ་རང་བྱུང་ཞིག་སྒྲ་རེད་པ། ཧ་གོ་སོང་། དེ་འདྲའི་རེད། ད་དེ་འདྲ་ཡིན་ཙང་ད་ཁྱེད་རང་ཚོ་རྟགས་གསལ་འདོན་མ་འོང་སྟེ་རྗེས་རུ་བཏང་ལ་ལན་ཁྱེད་རང་ཐེབས་ཨང་ཡོད་ཡིན་ད། རེད་བ། དེ་འདྲ་ཡིན་ད་སངས་རྒྱས་ཀྱི་བཀའ་ཞིག་རེད་བ། དེ་བརྗོད་བྱའི་སྒྲ་ཡིན་པ་ཆེ་རེད་བ། ཡིན་དེ་ལྗོན་ཤིང་རླུང་གིས་བསྐུལ་བ་ལ་བརྟེན་ནས་ཡང་ནི་རེད་བ། འདུས་བྱས་མི་རྟག་པ་སྟོན་པའི་སྒྲ་དེ། རེད་བ། བརྗོད་བྱའི་སྒྲ་ཡིན་པ་ཆེ། ད་བརྗོད་བྱའི་སྒྲ་ནི་སེལ་འཇུག་ཡིན་པས་ཁྱབ་པའི་ཕྱིར། ཁྱབ་ག་སེལ་འཇུག་ལ་རང་གི་ལུགས་ལ་ཆ་ཤས་སུ་ཕྱེ་ནས་འཇུག་པས་ཁྱབ་པའི་ཕྱིར། ཆ་ཤས་སུ་ཕྱེ་ནས་འཇུག་ཏུ།